སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དགོན་པ་ཡུལ་གྱི་སྟོན་པའི་སྐུ་བརྙན་དང་མཆོད་རྟེན་ལ་རབ་གནས་གནང་བ་དང་མང་ཚོགས་ལ་མུ་མཐུད་མཇལ་ཁ་གནང་ཡོད་པ། ད་སོ་སོ་ནས་འབད་རྩོལ་བསམ་པ་རྣམ་དག་བྱས་ནས་ཨ་ནི་མ་འགྲུབ་ན་ཡང་འགྱོད་པ་ཡོང་བ་རེད། བློ་དགའ་རང་བཙན་ལགས་དམ་པའི་ཚ་མོ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ཀྱིས་ཨ་རིའི་དམིགས་བསལ་འབྲེལ་མཐུད་པ་མཇལ་ཡོད་པ། བཀའ་སྤྱི་གཉིས་ཀྱིས་བློ་དགའ་རང་བཙན་ལགས་ཀྱི་ཞི་རྒོལ་མཆོད་འབུལ་དང་གོམ་བགྲོད་ལས་འགུལ་སྤེལ་གནང་ཡོད་འདུག། རྒྱ་ནག་གཞུང་གིས་བོད་དུ་དམ་དྲག་བྱེད་མཁན་གྱི་འགོ་ཁྲིད་དཔུང་ཁག་གསོ་སྐྱོང་བྱེད་བཞིན་ཡོད་པའི་སྐོར་སྙན་ཐོ་ཞིག་བཏོན་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ལས་རིམ་ཁག་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་ལྟར་དད་ལྡན་མང་ཚོགས་ལ་མཇལ་ཁ་གནང་བཞིན་ཡོད་པ་དང་། ཡང་ཚེས་17ནས་ཚེས་21བར་མཚོན་ན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ལ་དྭགས་ཁུལ་གྱི་སློབ་མ་དང་ཚོགས་སྡེ། རྒན་རྒོན་དང་ནད་པ། གཞོན་སྐྱེས། དེ་བཞིན་འཛམ་གླིང་ས་ཕྱོགས་གང་ས་ནས་མཇལ་ཁར་བཅར་མཁན་ཁྱོན་མི་2000ལྷག་ཙམ་ལ་མཇལ་ཁ་གནང་ཡོད་པ་དང་། མཇལ་བཅར་བ་ཁག་ཅིག་གིས་བཀའ་འདྲི་དགོངས་སྐོར་ཞུས་པར་བཀའ་ལན་གནང་ཡོད་པའི་ནང་། ཉམ་ཐག་ལ་བརྩེ་བ་དགོས་པའི་སྐོར་འདི་ལྟར་བཀའ་གནང་འདུག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་དམ་མེད་ཟེར་དེ་གནས་ཚུལ་ཁག་ཁག་བྱས། ང་ཚོ་མི་དང་མིའི་བརྩེ་བ་འདིའི་ཐོག་ནས་མི་སྐྱོ་བོ་ཚོ་ལ་བྱམས་བརྩེ་བྱེད་ཡ་དེ་ཉམས་ལེན་ཡག་ཤོས་དེ་རེད། ཁ་ཆེ་མཇལ་ཁ་ཞུ་མཁན་ཞིག་ལ་བཀའ་གནང་བར། རེད། མི་དང་མིའི་བརྩེ་བ་ཆོས་ལུགས་སྐད་ཆ་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་མི་དང་མིའི་བརྩེ་བ་ཡོད་ན་དེ་གལ་ཆེ་ཤོས་རེད། ཆོས་ཡོད་ནའི་རེད། མེད་ནའི་རེད། དེ་གནས་ཚུལ་ཁག་ཁག་རེད། ཡང་སློབ་སྦྱོང་བྱེད་དུས་འབད་བརྩོན་གལ་ཆེན་པོ་ཡིན་པའི་སྐོར་ལ་འདི་ལྟར་བཀའ་གནང་འདུག། སློབ་སྦྱོང་བྱེད་ཡ་ག་རེ་བྱས་ད་ཞེ་དྲག་ཉུང་ཉུང་མིན་འགྲོ། སོ་སོས་སློབ་སྦྱོང་ཧུར་ཐག་པ་ཐག་བྱས། དཔེར་ན་ང་ཆ་བཞག་ན་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ནས་སློབ་སྦྱོང་འདི་དེ་བར་ཆད་སྐད་ཆ་ཡོད་མ་རེད་ད། སོ་སོས་འབད་རྩོལ་ག་རེ་བྱས་པ་ད་འདི་རེད། ཨེ་ནི་ངའི་དགེ་རྒན་ཚོས་དཔེ་ཆ་ཁྲིད། ཨ་ནི་ངས་དཔེ་ཆ་ཉན་སྒོམ་འདུག་བྱས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་8པའི་ཚེས་16ཉིན་ལ་དྭགས་དགོན་པ་ཡུལ་གྱི་སྟོན་པའི་སྐུ་བརྙན་དང་མཆོད་རྟེན་ལ་རབ་གནས་དང་གནས་གཟིགས་གནང་ཡོད་པའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2026གི་ཕྱི་ཟླ་8པའི་ཚེས་18ཉིན་ལ་དྭགས་དགོན་པ་ཡུལ་གྱི་གནས་གསར་ཁང་དུ་བཞུགས་པའི་སྟོན་པའི་སྐུ་དེ་ལ་རབ་གནས་མཛད་གནང་སོང་། ཨ་ནི་གཟུངས་དང་དེ་ཚོ་ཆ་ཚང་ཅིག་སྤྱིར་བཏང་གི་སྐུ་གསུང་ཐུགས་ཨ་ནི་ཡོད་རེད་བ། དེའི་རིམ་པ་བྱས། དེ་མ་ཡིན་པ་རྩ་ཆེ་ཤོས་དེ་སྐུ་མདུན་ཡིད་བཞིན་རིན་པོ་ནོར་བུ་རང་གི་ཕྱག་ནས་གནང་བ་ཨ་ནི་སངས་རྒྱས་ཀྱི་སྟོན་པའི་ཨིན་ཇི་10ཡིན་པ་ཡོད། དེའི་རྗེས་ཤིང་རྟའི་མང་པོ་བྱས། དེ་མིན་པ་ཚ་ཚ་དེ་འདྲ་བྱས་ནས་ལྔ་དྲུག་ཅིག་ནས་གནང་སོང་། དེ་མ་ཡིན་པའི་མེ་སེ་ཇི་ཁྱེད་རང་གི་ཕ་གི་མཇལ་གྱི་རེད། ད་ལྟ་ང་ཚོ་བོར་ཌི་སྒང་ལ་བརྒྱབ་བཞག་རེད། ཨ་ནི་མ་འོངས་པ་ནས་སངས་རྒྱས་ཀྱི་བསྟན་པའི་ཨ་ནི་གསུང་འདི་ཚོ་ཉམས་ལེན་བྱེད་ཡ་དང་། སློབ་གྲྭ་འདི་ཚོ་ཡི་གེ་བཏང་ཡག་དང་མི་མང་ལ་ཆོས་སེམས་ག་འདྲ་ཞིག་སྐྱེ་གི་འདུག་དེ་གི་ཨ་ནི་སློབ་སྦྱོང་བཏང་ཡག་མ་གཏོགས་མི་སྤྱིར་བཏང་གི་ཞབས་བརྟན་སྒྲུབ་ས་དང་དེ་འདྲ་ཞིག་མ་རེད། ལའི་བྷི་རེ་རི་དང་ད་མང་ཆེ་བསླབ་པ་སློབ་གཉེར་བྱེད་ས་རྟེན་གཙོ་བོ་ཅིག་འགྲོ་དགོས་རེད་ད་ལྟ། སྐུ་མདུན་ཕེབས་ཆེད་ལ་ང་ཚོས་བཞུགས། སྐུ་མདུན་ཕེབས་ཡ་ལ་ང་ཚོས་སྙན་ཞུ་ཕུལ་བ་ཡིན། དེར་ལ་དྭགས་གཙོ་གཞུང་མངའ་སྡེ་ཡི་འཛིན་སྐྱོང་རེད། ཡང་ང་ཚོའི་ཡུལ་པ་ཚང་མས་ལྟ་བ་བཟང་པོ་ཞིག་འཁྱེར་བའི་ཐོག་ནས་ལས་ཀ་བྱེད་པ་ང་ཚོའི་དམིགས་ཡུལ་དེ་འགྲུབ་སོང་། སྐུ་མདུན་ཕེབས་ཡ་དེ་ལ་དྭགས་གང་པོའི་ཆེད་དུ་བཀྲ་ཤིས་བདེ་ལེགས་དཔེ་བྱུང་སོང་། སངས་རྒྱས་བཀའ་དྲིན་ཅན་གྱི་སྐུ་འདི་ནས་གླེ་གང་པོ་མཇལ་གྱི་རེད། དེར་སྐུ་མདུན་ཕེབས་པར་ལ་དྭགས་གང་པོ་བྱིན་རླབས་བཅུག་ཡོད་རེད། ང་ཚོ་ཡུལ་པ་གཅིག་པོ་མིན་པར་ལ་དྭགས་གང་པོར་བྱིན་རླབས་ཆེན་པོ་དཔེ་བྱུང་སོང་། སྐུ་འདི་ཉིད་ཐོག་མར་ཡུལ་འདི་གི་ཡུལ་མི་ཀུན་ནས་དགའ་ལྡན་ཁྲི་ཐོག་102པ་རི་རྫོང་སྲས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མར་གསོལ་འདེབས་ཞུས་པ་བཞིན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་ཡ་སྐུ་འདི་བཞེངས་པ་ཞིག་རེད་འདུག། ཡང་བློ་དགའ་རང་བཙན་ལགས་འདས་གྲོངས་སུ་ཕྱིན་ནས་ཞག་49སོང་བའི་ཉིན། ནང་མི་ཚོས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཁོང་གི་དགོས་འདུན་དང་འབྲེལ་བའི་ཞུ་འབོད་གནང་ཡོད་པའི་གནས་ཚུལ་འདི་བསྟན་འཛིན་བདེ་སྐྱིད་ལགས་སྙན་སྒྲོན་གནང་གི་རེད། བློ་དགའ་རང་བཙན་ལགས་འདས་གྲོངས་སུ་གྱུར་ནས་49གི་ཉིན་མོ་དང་བསྟུན་སྤྱི་ཟླ་8པའི་ཚེས་19ཉིན་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆགས་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་བློ་དགའ་རང་བཙན་ལགས་ཀྱི་ནང་མི་གཙོས་པའི་གི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཡང་བྱང་ཨ་མི་རི་ཀའི་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རའི་ལི་བྷརནས་ལགས་དང་མཇལ་འཕྲད་གནང་འདུག། ང་ཚོ་ཨ་ཞང་ཁོ་རང་གི་ཕ་མ་སྤུན་མཆེད་ཁོང་ཚོ་ལ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་སྒང་ལ་ཡ་སྐད་ཆ་དྲིས་འདུག། རྒྱ་ནག་གཞུང་གིས་ད་ཨ་ཞང་ཁོ་རང་གི་ཕ་ཡུལ་ལ་ཡ་ཨ་ནི་མི་མང་ལ་ཡ་དྲི་རྩད་བྱེད་ཡ་རེད། དམག་མི་སླེབས་བྱས་ཨ་ནི་དགོན་པ་ནང་ག་ས་ག་ལ་ཡ་འདི་བྱེད་རྒྱུ་གི་གནས་ཚུལ་དེ་ཚང་མ་ཞུ་ཡ་བྱུང་སོང་། རྩ་བའི་ད་རེས་ཀྱི་མཇལ་འཕྲད་འདིའི་ཐོག་སྙན་སེང་ཞུ་མཁན་ཚོས་ཀྱི་གཙོ་བོ་ད་ལྟ་བློ་དགའ་རང་བཙན་ལགས་སྐུ་འདས་གྲོངས་སུ་གྱུར་བའི་གི་གནད་དོན་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་བོད་པའི་གནད་དོན་དང་ཡང་ཉེ་ཆར་སྤྱི་ཟླ་7པའི་ཚེས་1ཉིན་རྒྱ་ནག་གིས་ལག་བསྟར་བྱས་པའི་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་འདི་གཅིག་བོད་དོན་དང་བོད་པའི་གི་མི་རིགས་རྩ་མེད་བཟོ་ཐབས་ཅིག་ཡིན་པའི་གི་གནད་དོན་མང་དག་ཅིག་སྙན་སེང་ཞུ་ཡའི་གོ་སྐབས་བྱུང་འདུག། ཡིག་ཆ་འདི་ནང་ལ་ང་ཚོ་གཙོ་བོ་དགོས་འདུན་གསུམ་སྒང་ལ་ཡོད། དང་པོ་འདི་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་ཡ་འདི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དང་། ཨ་ནི་འདི་སྒང་ལ་ཨ་ནི་ཨ་མི་རི་ཀ་གཞུང་གི་ངོས་ནས་འདི་རྒྱ་ནག་གཞུང་ལ་དྲི་བ་བཏང་དགོས་ཀྱི་ཡོད་བ། ཞི་ཅིན་ཕིང་ལ་ད་སླེབས་ལ་ཉེ་བའི་ཞི་ཅིན་ཕིང་དེ་ ཨ་མི་རི་ཀ་ལ་ཡོང་གི་ཡོད་རེད། ཨ་ནི་དེ་སྐབས་ལ་ཨ་ནི་སྲིད་འཛིན་ཊམ་མཉམ་པོ་མཇལ་འཕྲད་བྱེད་དུས་ཙམ་པ་ཨ་ནི་དེ་སྐབས་ལ་ངེས་པར་དུ་བོད་པའི་གི་གནས་སྟངས་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་ལ། འདི་ང་ཚོ་དོན་ཚན་ཅིག་ཡོད་རེད། ཨ་ནི། སྲིད་འཛིན་འཇིགས་མེད་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། ང་ཚོའི་ཐོག་ནས་ད་ལྟ་འདི་སྒང་ལ་ཡ་ད་སྣོན་པ་ཅིག་ག་རེ་ཞུ་ཡོད་རེད་ཟེར་ཞུ་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ལ་ཡ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་རང་ལུས་མེར་སྲེག་གནང་བྱས་ད་49་དེ་རིང་གི་ཉིན་མོ་འདི་ད་49་ཆགས་བསྡད་ཀྱི་ཡོད་རེད། སང་ཉིན་ཉི་མ་50་ཆགས་བསྡད་ཀྱི་ཡོད། ད་ལྟ་བར་དུ་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཅིག་གིས་མར་སླེབས་ཡོད་མ་རེད། ད་འདི་བློ་ཕམ་ཞེ་དྲག་ཡོད། ངེས་པར་དུ་ཅིག་གང་ལྟར་ཅིག་མར་ཕེབས་བྱས་ང་རང་ཚོ་བོད་མི་ཚོ་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་ཅིག་ཞུ་ཡ་ད་ཅིག་ཡོད་ར། འདི་འདྲས་ཅིག་གནང་དགོས་འདི་དཔེ་གལ་ཆེན་པོ་རེད་འདུག་ཟེར་བྱས་འདི་ཅིག་ཞུས་ཡོད། ང་ཚོས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་གནད་དོན་འདིའི་ཐད་བཀའ་འདྲི་ཞུས་དུས། ཐུག་འཕྲད་བྱུང་བ་འདི་ཁས་ལེན་ར་སྤྲོད་གནང་གི་འདུག་ཕྱི་སྲིད་ལས་ཁུངས་ཀྱིས་གཞུང་གི་འགྲོ་ལུགས་གཞི་བཟུང་མཇལ་འཕྲད་སྐོར་གསུང་གི་མི་འདུག་སྟེ། ཡིན་ན་ཡང་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་མི་རི་ཀས་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུ་དང་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱེད་ཀྱི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ནང་བརྗོད་བྱུང་། རྒྱ་གར་གྱི་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོའི་ཆུ་རྒྱུན་དུ་བརྒྱབ་བཞིན་ཡོད་པའི་ཆུ་མཛོད་དང་དེའི་ཉེན་ཁ་སོགས་ཀྱི་གནས་ཚུལ་རྣམས་ཕྱི་གསལ་ནང་གསལ་ཐོག་ནས་རྒྱ་གར་དང་མཉམ་སྤྱོད་དགོས་པའི་སྐོར་བརྗོད་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གི་ས་གཤིས་རིག་པ་བ་ཁག་ཅིག་གིས་རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོའི་སྨད་རྒྱུད་དུ་རྒྱག་བཞིན་པའི་འཛམ་གླིང་གི་ཆུ་མཛོད་ཆེ་ཤོས་དེ་ནི་པའེ་ཇུན་ཞེས་ས་རྒྱུད་བྱུང་སླ་བའི་ས་ཆའི་སྟེང་དུ་ཐད་ཀར་ཡོད་འདུག་པས། ས་ཁུལ་དེའི་ས་ཆའི་ཚགས་ལྷོད་ཅིང་འབྱར་ཤུགས་ཞན་པོ་ཡོད་པ་དེ་ཡུན་རིང་ཆུའི་ནང་ཐིམ་པ་དང་ས་ཡོམ་སོགས་ཀྱི་ཤུགས་རྐྱེན་འོག་ཆུ་མཛོད་ཀྱི་ཕྱོགས་གཉིས་ཀར་གས་ཆག་འབྱུང་སྲིད་ལ། ཉེ་འགྲམ་གྱི་འཛུགས་སྐྲུན་ཆ་ཚང་ལ་གནོད་སྐྱོན་གཏོང་སྲིད་པའི་ཉེན་ཁ་ཡོད་པ་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་དང་འབྲེལ། རྒྱ་གར་གཞུང་གི་ཡིག་ཆའི་ནང་གསལ་བ་ལྟར་ན། ཕྱི་ལོ་2024་ཟླ་བ་6་པའི་ཚེས་5་ནས་རྒྱ་ནག་གིས་རྒྱ་གར་དང་བྲ་མ་པུ་ཏྲ་ཆུ་ཚན་གྱི་གནས་ཚུལ་མཉམ་སྤྱོད་མཚམས་འཇོག་བྱས་ཡོད་པ་གསལ་བ་ནི་གནད་དོན་གཙོ་བོ་ཞིག་ཆགས་ཀྱི་ཡོད་དེ། རྒྱ་གར་རྒྱལ་ཁབ་དེ་བཞིན་གོང་གི་ཆུ་བོ་རྒྱུག་སའི་ས་ཁུལ་ཏེ། གང་ཞིག་གི་ཆུ་བོའི་རྒྱུག་ཚད་དང་འཛུགས་སྐྲུན་ལས་གཞི་སོགས་ལ་ཚོད་འཛིན་མི་ཐུབ་པ་ཞིག་ལ་ཤིན་ཏུ་བརྟེན་བཞིན་ཡོད་ཚེ། རྒྱ་ནག་དང་ལྷན་ཕྱི་གསལ་ནང་གསལ་གྱི་རང་བཞིན་ཐོག་ནས་ཡིད་རྟོན་འཕེར་བའི་ཛ་དྲག་གི་འབྲེལ་གཏུག་དགོས་རྒྱུ་གལ་ཤིན་ཏུ་ཆེ་ཞིང་། ཉེན་སྲུང་ཆེད་སྔ་ས་ནས་གྲ་སྒྲིག་དགོས་གལ་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དང་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་ནག་གི་ཉམས་ཞིབ་པའི་ཞིབ་འཇུག་གྲུབ་དོན་དེས། ཡར་ཀླུང་གཙང་པོའི་ཐོག་ཆུ་རགས་རྒྱག་བཞིན་པ་དེ་དག་ནོར་འཁྲུལ་ཡིན་པ་ཐེར་འདོན་བྱེད་ཀྱི་ཡོད་ཅེས་གསུངས་ཀྱི་འདུག། རྒྱ་ནག་གཞུང་གིས་ད་ལྟ་མཁས་པའི་ས་ཁམས་རིག་པ་ཁག་ཅིག་གི་ཉམས་ཞིབ་ནས་རྙེད་པ་དེ་གི་བརྒྱུད་ནས་ད་ནོར་འཁྲུལ་རེད་ཟེར་ནས་བཤད་ཡ་མ་དེ་ཡང་སྐད་ཆ་ཡི་ཟུར་ནས་དེ་འདྲའི་འདྲ་བོ་ཞིག་བཏོན་བསྡད་ཡོད་རེད། སྤྱིར་བཏང་བོད་པའི་གི་ལོ་རྒྱུས་ཐོག་ནས་ཡང་ཡར་ཀླུང་གཙང་པོའི་ཆུ་རྒྱུན་དང་ཨ་ནི་བོད་དང་རྒྱ་གར་དང་བོད་དང་བལ་པོ་གི་ས་མཚམས་ལ་ས་ཡོམ་ཧ་ལས་པའི་གཞི་རྒྱ་ཆེན་པོ་མང་པོ་ཞིག་བྱུང་བསྡད་ཡོད་རེད། དེ་ཡིན་ཙང་ད་འདི་རྒྱ་ནག་གཞུང་གིས་ཆུ་རགས་དང་ཆུ་མཛོད་རྒྱ་ཆེན་པོ་དེ་འདྲ་ཞིག་བརྒྱབ་པ་དེ་གི་དབང་གིས་ཨ་ནི་ཉེན་ཁ་གཉིས་ཡོད་རེད། གཅིག་ནས་ས་ཆ་དེ་ལ་ས་ཡོམ་མང་རུ་འགྲོ་ཡ་ཉེན་ཁ་ཡོང་སྲིད་རེད། གཉིས་ནས་ས་ཡོམ་ཞིག་བྱུང་འོང་རྗེས་ཨ་ནི་ཆུ་རགས་དང་ཆུ་མཛོད་དེ་ཨ་ནི་ལུད་པ་འདྲ་བོ་དང་དེ་ལ་སྐྱོན་འདྲ་བོ་ཞིག་བྱུང་བ་ཡིན་ན། དེའི་གཡས་གཡོན་བསྡད་མཁན་གྱི་བོད་པ་ཙམ་མ་ཡིན་པར་རྒྱ་གར་དང་རྒྱ་ནག་གི་ད་ག་ནང་བཞིན་དེའི་འབར་མ་ལ་སོགས་པའི་མི་ཧ་ལས་པའི་མི་འབོར་པ་ཆེན་པོ་ཞིག་ཉེན་ཁ་ཆེན་པོ་སྤྲད་ཆགས་འདུག་ཞུ་ཡ་དེ། ཁྲིན་ཏུའུ་འཕྲུལ་རིག་གཙུག་ལག་སློབ་ཁང་དང་རྒྱ་ནག་ས་གཤིས་རིག་པའི་ཡར་ཀླུང་གཙང་པོའི་དབུས་ཀྱི་རང་བྱུང་སྐྱེ་ཁམས་ལྟ་སྲུང་དང་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་མཉམ་འབྲེལ་གྱིས་བཏོན་པའི་ཞིབ་འཇུག་སྙན་ཐོ་དེའི་ནང་། ཉམས་ཞིབ་པས་ཤར་ཧི་མ་ལ་ཡའི་ས་ཁུལ་འོག་ཏུ་པའི་གས་ཆག་དེ་གནའ་བོའི་འཁྱགས་རོམ་དུས་སྐབས་ནས་བཟུང་རྒྱུན་མ་ཆད་པར་གཡོ་འགུལ་བྱེད་བཞིན་ཡོད་པ་དང་། དེས་ས་བབ་དེ་དག་སྟེང་གི་འཛུགས་སྐྲུན་སོགས་ལ་གཏོར་སྐྱོན་ཆེན་པོ་ཐེབས་ཉེན་ཡོད་པ་འགྲེལ་བརྗོད་བྱས་འདུག། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཟླ་བ་8་པའི་ཚེས་18་ཉིན་བཏོན་པའི་སྙན་ཐོའི་ནང་། སྤྱི་ལོ་2027་ལོའི་རྒྱ་ནག་དམར་ཤོག་གི་ཚོགས་ཆེན་21་པའི་སྔོན་དུ། རྒྱ་ནག་གཞུང་གིས་བོད་དུ་དམར་ཤོག་ལ་ལྷག་བསམ་རྣམ་དག་དང་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་བྱེད་ཐུབ་མཁན་གྱི་མི་རབས་གསར་པའི་འགོ་ཁྲིད་དཔུང་ཁག་ཅིག་གསོ་སྐྱོང་བྱེད་བཞིན་ཡོད་པ་དབྱེ་ཞིབ་གནང་འདུག། སྙན་ཐོ་འདིའི་ནང་། བོད་ཁུལ་གྱི་དམར་ཤོག་དང་གཞུང་། བདེ་འཇགས། ཁྲིམས་ཁང་སོགས་ཀྱི་འགོ་ཁྲིད་ཀྱི་གོ་གནས་240་ལ་དཔྱད་ཞིབ་གནང་པ་བརྒྱུད། བོད་མི་62་ལས་མེད་པ་དེ། བརྒྱ་ཆ་25་དང་ཚེག་8་ལས་ཟིན་མེད་པ་དང་། བོད་ཁུལ་གྱི་ཞིང་ཆེན་རིམ་པའི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་སུ་བོད་མི་གཅིག་ཀྱང་མེད་པ་བཀོད་འདུག། ད་དུང་ཉེ་ཆར་ལག་བསྟར་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བ་དང་། དམར་ཤོག་གི་ཆབ་སྲིད་ལྟ་བར་ཤུགས་སྣོན་བརྒྱབ་པ་དེས་བོད་ཀྱི་སྐད་ཡིག་དང་ཆོས་ལུགས། རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་ལ་དམ་དྲག་སྔར་ལས་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། བོད་དང་འབྲེལ་བའི་ཆབ་སྲིད་ཐག་གཅོད་ནང་བོད་མིའི་མཉམ་ཞུགས་དང་དབང་ཆར་སྔར་ལས་དབང་ཆ་ཆུང་རུ་འགྲོ་རྒྱུ་ཡིན་པ་བཀོད་གནང་འདུག། ལགས། ད་ལྟ་གོང་གི་གནས་ཚུལ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས། ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ། བུ་ཆུང་ལགས། ད་ད་རེས་རྣམ་པ་ཚོས་འབྲེལ་ཡོད་ཀྱི་སྙན་ཐོ་ཅིག་འདུག་སེ་བཏོན་གནང་ཡོད་རེད། འདི་ནང་ལོགས་ལ་དམིགས་བསལ་གྱི་བཀོད་གནང་ཡ་གཅིག་དེ་ཡིན་པ་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ནང་ལོགས་ལ་མི་རབས་གསར་པའི་འགོ་ཁྲིད་དཔུང་ཁག་ཅིག་གསོ་སྐྱོང་གནང་གི་ཡོད་པ་ཅིག་གསུངས་ཤག། རྣམ་པ་ཚོའི་སྙན་ཐོའི་ནང་ལོགས་ལ་ག་འདྲས་རེ་ཅིག་གཟིགས་ཡོད་ན། དེ་སྔ་དང་མ་འདྲ་ར་ཡང་ ག་རེ་རེ་ཅིག་ཡོད་ན་ལོ། ད་ང་ཚོའི་སྙན་ཐོ་འདིའི་ནང་ལོགས་ཀྱི་ཅིག་འགྲེལ་བརྗོད་བྱེད་ཡག་གི་བྲིས་གནང་པ་ཡིན་པ་ཡིན་ན་ག་རེ་མཚོན་ཐུབ་ཀྱི་འདུག་ཞུས་པ་ན། འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་ལ་རྒྱ་ནག་གཞུང་གིས་ད་ཐོག་མར་བོད་ནང་བཙན་འཛུལ་གནང་པའི་རྗེས་བྱས་དོན་དངོས་སུ་ག་རེ་གནང་གི་ཡོད་མེད་མ་ལྟོས་པར་ཕྱི་ལ་རྣམ་པ་སྟོན་ཡག་ལ་ཅིག་བོད་མིའི་སྤྱི་ཚོགས་ནང་ལ་མཐོང་མ་བྱེད་བཞིན་ཡོད་བསྡད་པ། ཡང་མིན་ན་དེ་སྔ་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་མྱོང་མཁན་བོད་མིའི་ཐོག་ལ་ཤ་ཞེན་ཡོད་པ་ལྟ་བུ་དེ་འདྲས་ཅིག་ལས་བྱེད་ལ་བསྐོ་བཞག་གནང་ཡག་གི་གནད་དོན་ར་དེ་འདྲས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད། ད་ཁོ་རང་ཚོ་གིས་སོ་སོའི་རྒྱ་ཆེ་བའི་ཐོག་ནས་རྒྱ་ནག་གཞུང་གི་འོག་ལ་ཅིག་ཕྱག་ལས་གནང་གི་ཡོད་པ་ཡིན་ནའི་གནད་དོན་འགའ་ཤས་ཐོག་ལ་བོད་པའི་མི་རིགས་ཀྱི་ངོ་བོ་རེད། རིག་གཞུང་རེད། སྐད་ཡིག་རེད། དེ་འདྲས་ཐོག་ལ་ཅིག་ཕྱག་ལས་གནང་པ་དེ་འདྲ་བྱུང་ཡོད། ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ཅིག་ཁོང་ཚོའི་དམིགས་ཡུལ་ལྟ་བུ་དེ་ལས་བྱེད་བསྐོས་པ་ཚང་མས་བོད་པའི་བདེ་དོན་ཐོག་ལ་ཅིག་དགོངས་པ་བཞེས་ཐུབ་ཀྱི་ཡོད་མེད་མ་བལྟས་པ་ཅིག་བོད་པའི་སྤྱི་ཚོགས་ནང་ལ་མཐོང་ག་འདྲ་ཡོད་མེད་མ། ཁོང་ཚོའི་དགོས་མཁོ་གཙོ་བོ་དེ་རྒྱ་ནག་དམར་ཤོག་ཚོགས་པའི་གི་ཕུགས་ཀྱི་བསམ་དོན་དེ་ལ་སྲུང་སྐྱོབ་ག་འདྲ་བྱེད་ཐུབ་དང་བྱེད་ཐུབ་ས་རེད། དེ་ཚོ་གཞི་བཞག་པའི་ཐོག་ནས་གང་ཟག་དེ་འདྲ་བསྐོས་ཀྱི་ཡོད་པ་དེ་འདྲ་ཚོར་བ་བྱུང་བསྡད་པ་ཆགས་བསྡད་ཤག། ད་ག་ནང་བཞིན་ཡང་སྙན་ཐོའི་ནང་ལོགས་ལ་དམིགས་བསལ་གྱིས་བཏོན་གནང་ཡ་གཅིག་དེ་ཡིན་པ་ཡིན་ན་བོད་ཁུལ་གྱི་འགོ་ཁྲིད་ཀྱི་གནས་རིམ་ནང་ལོགས་ལ་ད་240་ཙམ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་བོད་མི་62་ལས་མེད་པ་དེ་ཡིན་ནའི་བོད་པའི་ཨ་ནི་བརྒྱ་ཆ་དེ་25.8་ལས་ཟིན་མེད་པ་བྱས་བྱས་ཟུར་འདོན་ཅིག་གནང་བཞག། ད་བོད་ཀྱི་ས་ཁུལ་དེ་ག་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས། བོད་རིགས་རང་སྐྱོང་ཁུལ། བོད་རིགས་རང་སྐྱོང་རྫོང་བྱས་བྱས་རང་སྐྱོང་རང་སྐྱོང་སུ་ལབ་དུས་ག་ནས་མི་རིགས་འདི་གཙོ་བོ་བཞག་དགོས་ཡ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་ཅིག་གི་མ་འོངས་པ་བོད་པའི་དབང་ཆ་འདི་དེ་བས་ཆུང་རུ་འགྲོ་ཡ་ཅིག་མངོན་ཐུབ་ཀྱི་ཡོད་ན། གྲངས་ཐོ་འདི་གས་ཀྱི་ཐོག་ནས་ཡིན་པ་ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་ཐག་གཅོད་དང་ད་ལྟ་གོང་ལ་གསུངས་སོང་། ད་བོད་མིའི་དངོས་ཡོད་ཀྱི་བདེན་དོན་འདི་གས་ཀྱི་ཐོག་ལ་ཐག་གཅོད་ལ་ཁྱད་པར་ཆེ་ཆུང་ག་འདྲ་ཅིག་གི་ཆགས་ཀྱི་ཡོད་ན། ད་འདིའི་གྲངས་ཚད་འདི་ཡིན་པ་ཡིན་ན་དངོས་གནས་རང་སྐྱོང་གི་ད་ཁྲིམས་དང་བྱས་པ་ཡིན་ན་ཁྱད་པར་ཆེན་པོ་ཅིག་ཆགས་བསྡད་ཤག། ལགས་རེད། འདི་ད་ལྟ་ང་ཚོའི་ཞིབ་འཇུག་དེ་སྔ་བྱས་པའི་སྐབས་ལ་སྙན་ཐོ་ནང་ལ་གྲངས་འབོར་དེ་ཚོ་བལྟས་པ་ཡིན་ན་བོད་མིའི་གྲངས་འབོར་ཅིག་དགོས་ཤིང་འཚམས་པ་ཞིག་མེད་པ་བྱས། དམིགས་བཀར་དུ་རྒྱ་ནག་གཞུང་རང་གི་རྩ་ཁྲིམས་རེད། ད་ག་ནང་བཞིན་མི་རིགས་རང་སྐྱོང་ས་ཁུལ་ཁྲིམས་དེ་ཚོ་གཞིར་བཟུང་བྱས་པ་ཡིན་ན་ད་ལྟ་བཀའ་གནང་བ་ནང་བཞིན་རང་སྐྱོང་ས་ཁུལ་ཚང་མའི་གི་སྲིད་གཞུང་གི་གཙོ་འཛིན་དེ་ཡིན་གཅིག་མིན་གཅིག་མི་རིགས་རང་སྐྱོང་ཡིན་པའི་མི་རིགས་དེའི་བསྐོ་བཞག་བྱེད་དགོས་ཀྱི་ཡོད། ཁོང་ཚོའི་འདི་ནང་ལ་ཡོད་རེད། ཁྲིམས་ཐོག་རེད། ད་དེ་ཆགས་པ་ཡིན་ན་ད་ལྟ་ང་ཚོའི་སྙན་ཐོ་འདིའི་ནང་ལ་ཁྱོན་ཡོངས་ཀྱི་ཅིག་སྡེ་ཚན་ཁག་10་འདི་ན་ཏང་སྲིད་དམག་གསུམ་གྱི་ནང་ཚང་མ་རྩིས་བྱས། དེ་ཚོ་དེ་ཞིང་ཆེན་རིམ་པ་ལྔ། ཁུལ་རིམ་པ་17། རྫོང་རིམ་པ་གཉིས་ཏེ་འདི་ཚོའི་ནང་ནས་ད་མི་གྲངས་240་ཁོང་ཚོ་རྩིས། འདི་ཚོའི་གི་ནང་ནས་ད་གྲངས་ཀ་ཉུང་ཤས་ཅིག་བོད་མི་མ་ཤར་དུས། ཡང་མེད་ན་ནི་རྒྱ་ནག་གཞུང་ངོས་ཕྱོགས་ནས་བོད་མི་འདས་པའི་ལོ་70་ཟིན་མ་ཟིན་ལ་གསོ་སྐྱོང་ཡག་པོ་བྱས་མ་ཐུབ། སློབ་གསོ་ཡག་པོ་རྒྱབ་སྤྲད་མ་ཐུབ་པ། ཁོང་ཚོ་འཇོན་ཐང་ཡོད་པ་བཟོས་མ་ཐུབ་པ་འདི་ཆགས་བསྡད་ཀྱི་ཡོད་རེད། དེ་མིན་པ་ཡིན་ན་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ད་དུང་ཡིན་པ་ཡིན་ནའི་ཡིད་ཆེས་བྱེད་ཀྱི་མེད་པ་འདི་ཚ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། རྒྱ་ནག་དམར་ཤོག་གི་ཚོགས་ཆེན་21་པ་དེ་ཚང་མས་དོ་སྣང་ཆེན་པོ་ཅིག་གིས་བྱེད་ཀྱི་ཡོད་རེད། འདི་གའི་གི་ཁྲོད་ནས་ཡིན་ནའི་ད་ད་ལོ་ཆ་བཞག་པ་ཡིན་ན་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཡ་འདི་འདྲའི་གསར་པ་ཅིག་བཏོན་ཡོད་རེད། བོད་པ་མང་པོ་ཅིག་གིས་ཡིན་པ་ཡིན་ན་འདི་ད་བོད་ཀྱི་སྐད་ཡིག་ཆོས་རིག་གཞུང་ངོ་བོ་ལ་འགྱུར་བ་འགྲོ་ཡ་ཉེན་ཁ་འཕྲད་ཡ་ཅིག་རེད་གསུང་གི་ཡོད་དུས། ད་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྙན་ཐོ་འདི་ནང་ལོགས་ལ་དམིགས་བསལ་ར་ཅིག་གི་ག་འདྲ་ར་ཅིག་གཟིགས་གནང་ཡོད་ན། ང་ཚོས་དཔྱད་ཞིབ་བྱས་པའི་ཐོག་ནས་མཐོང་ཡག་ལ། རྒྱ་ནག་གཞུང་གིས་ད་མི་རབས་གསར་པའི་འགོ་ཁྲིད་དེ་ཚོ་བསྐོ་བཞག་གནང་བྱས་པའི་སྐབས་ལ་དོན་དག་གཉིས་ཐོག་ནས་ཁོང་ཚོ་གཞི་རྩ་གཉིས་ཟིན་ནས་ཅིག་ད་བསྐོ་བཞག་བྱེད་ཡག་གི་འདི་ཁ་ཕྱོགས་འགྲོ་གི་ཡོད་པ་འདི་གསལ་པོ་ཆགས། དོན་དག་དང་པོ་དེ་ཞི་ཅིན་ཕིང་གིས་ཁོང་གིས་ཅིག་ཏང་གི་ཡར་རྒྱས་འགྲོ་ཐབས་ཀྱི་ལམ་སྟོན་འདི་འདྲ་གནང་བཞག་པ་ཅིག་ཡོད་རེད་པ། ད་འདི་བརྩི་སྲུང་བྱས་བྱས་འདི་གཙོ་བོ་བཟུང་བྱས་འདི་གནང་གི་ཡོད་པ་ཅིག་དང་། གཉིས་པ་འདི་ད་མི་རིགས་མཐུན་སྒྲིལ་གྱི་ཁྲིམས་འདི་ནང་དོན་ལག་བསྟར་བྱེད་ཡག་གི་འདི་འདྲས་བཟོ་རོགས་ཅིག། ད་འདི་འདྲ་ཡིན་དུས་ད་ལྟའི་གི་ད་སྙན་ཐོ་ནང་ལ་འདི་བྱས་པ་ཡིན་ན་ཁོང་ཚོས་ཀྱི་བྱེད་སྟངས་མང་པོ་ཞེ་པོ་ཅིག་གང་ལྟར་བོད་མི་རིགས་ཀྱི་ངོ་བོ་འདི་ལ་གནས་ཚད་དམའ་བཟོས་ཅིག། བོད་མི་རིགས་ཀྱི་ངོ་བོ་འདི་བསྒྱུར་བྱས་རྒྱ་ནག་གི་ངོ་བོ་རྐྱེན་དུ་བྱུང་བའི་ཅིག། གང་ལྟར་ད་དཔེར་ན་སྐད་ཡིག་ལྟ་བུ་ཡིན་པ་ཡིན་ནའི་མི་རིགས་མཐུན་སྒྲིལ་གྱི་ཁྲིམས་འདི་གཞི་བཟུང་བྱས་བྱས་ད་རྒྱ་སྐད་འདི་ལ་བསླབ་དགོས་ཡག་དགོས་ངེས་ཅན་ཡིན་པ་ཅིག་ཡིན་པ་ཁག་སློབ་གྲྭ་ཁག་ལ་གང་དགོས་ངེས་ཅན་བྱས་ཅིག་བསླབ་དགོས་པ་གང་ཞིག་ལ་བོད་སྐད་འདི་ལ་དགོས་ངེས་ཅན་བསླབ་དགོས་ཀྱི་ཡོད་པ་དེ་འདྲ་ཁྱད་པར་ཁེ་ཁོ་ཅིག་མེད་པ་ཞིག། འདི་སོ་སོའི་གདམ་ག་ལྟ་བུ་བཞག་ཅིག། འདི་ཡའི་སྐད་ཡིག་གཙོ་བོ་འདི་རྒྱ་སྐད་བཟོ་ཡ་འདི་ཚོ་ཚང་མ་འདི་ཡི་གི་ད་ལྟའི་མི་རབས་འདི་མེད་པ་མི་རབས་ད་ཡོང་རྒྱུའི་མི་རབས་ནང་ད་བོད་པའི་ངོ་བོ་འགྱུར་བ་འགྲོ། བུ་ཆུང་ལགས་ཀྱིས་ཡང་ད་རེས་ད་རྣམ་པ་ཚོས་བཏོན་གནང་པའི་ནི་སྙན་ཐོ་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ང་ཚོར་ཡང་ངོ་སྤྲོད་ཞིབ་ཕྲ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་ཐུགས་རྗེ་ཆེ། ལོན་ཌོན་གྱི་རྒྱ་ནག་གཞུང་ཚབ་ཁང་དུ་གློག་འཁྱུག་མཚོན་ཆ་ཉར་ཡོད་པའི་དོགས་གཞིར་དབྱིན་ཇིའི་གཞུང་གིས་བརྟག་དཔྱད་བྱ་དགོས་ཞེས་ཡོངས་ཁྱབ་ཡི་གེ་ཞིག་བཏང་འདུག། དབྱིན་ཡུལ་གྱི་སྲིད་བློན་ཨན་ཌྲི་བྷར་ནམ་ལ་བཏང་བའི་ཡོངས་ཁྱབ་ཡི་གེ་འདིའི་ནང་། ཟླ་བ་7་པའི་ཚེས་3་ཉིན་ལོན་ཌོན་གྱི་རྒྱ་ནག་གཞུང་ཚབ་ཁང་གི་བདེ་སྲུང་མི་སྣས་བློ་དགའ་རང་བཙན་ལགས་སུ་རྗེས་དྲན་གྱི་མར་མེའི་འདུ་འཛོམས་ནང་མཉམ་ཞུགས་བྱེད་མཁན་ཚོར་གློག་འཁྱུག་མཚོན་ཆ་འདྲ་བའི་ཅ་དངོས་ཤིག་བཏོན་པའི་བརྙན་ཐུང་ཐོན་པར་དབྱིན་གཞུང་གིས་ལན་འདེབས་ནན་པོ་བྱ་དགོས་ཞེས་འབོད་སྐུལ་གནང་འདུག་ལ། ལོན་ཌོན་གྱི་ཉེན་རྟོག་པས་གནད་དོན་དེར་ཞིབ་འཇུག་བྱེད་བཞིན་ཡོད་འདུག། ཡོངས་ཁྱབ་ཡི་གེའི་ནང་། གློག་འཁྱུག་མཚོན་ཆ་དེ་དངོས་སུ་བེད་སྤྱོད་ཐུབ་པའི་མཚོན་ཆ་ཡིན་ཚེ། དབྱིན་ཡུལ་གྱི་ཁྲིམས་ཀྱི་འོག་བཀག་སྡོམ་བྱས་པའི་མཚོན་ཆ་གཞུང་ཚབ་ཁང་དུ་ཇི་ལྟར་འབྱོར་བ་གསལ་བཤད་བྱ་དགོས་ཞེས་བརྗོད་འདུག་ཡང་མུ་མཐུད་འཁོད་པར། གཞུང་ཚབ་ཁང་གི་འབྲེལ་ཡོད་མི་སྣའི་ཁྲིམས་ཐོག་གི་དབང་ཆ་ཕྱིར་བསྡུ་བྱ་རྒྱུའི་རེ་འདུན་བཏོན་པ་དང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་སྐོར་གྱི་ཁྲིམས་ཀྱི་ནང་དོན་63པ་དབྱིན་ཡུལ་ནང་དུ་ནུས་པ་མེད་པ་ཁ་གསལ་བཟོ་དགོས་པ་དང་། དེ་བཞིན་ལོན་ཌོན་གྱི་Royal Mint Court་ནང་དུ་རྒྱ་ནག་གཞུང་ཚབ་ཁང་གསར་རྒྱག་བྱེད་འཆར་ཐད་ཀྱི་ཐག་གཅོད་མ་བྱས་གོང་། བདེ་འཇགས་ཀྱི་ཉེན་ཁར་ཞིབ་འཇུག་བྱ་དགོས་པའི་རེ་སྐུལ་གནང་འདུག་ཧོང་ཀོང་ནང་ལོ་ལྟར་6·4་ལས་འགུལ་གྱི་དྲན་གསོའི་གོ་སྒྲིག་པ་གཉིས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པར་ངན་སྐུལ་བྱས་པའི་ཉེས་འཛུགས་བྱས་འདུག་དེ་ཡང་ཧོང་ཀོང་གི་མཐོ་རིམ་ཁྲིམས་ཁང་གིས་ཟླ་བ་8པའི་ཚེས་21ཉིན་1989ལོའི་གནམ་བདེ་སྒོ་མོ་ཆེའི་ལས་འགུལ་ལ་དྲག་གནོན་བྱས་པར། ཧོང་ཀོང་ནང་ལོ་ལྟར་མར་མེའི་དྲན་གསོའི་འདུ་འཛོམས་གོ་སྒྲིག་བྱེད་མཁན་གྱི་ཚོགས་པའི་འགོ་ཁྲིད་ཟུར་པ་ཀྲོའུ་ཧེང་ཏུང་དང་ལི་ཀྲོ་རེན་གཉིས་ལ། ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་འདིའི་འོག་ནས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པར་ངན་སྐུལ་བྱས་པའི་ཉེས་པ་བཙུགས་ཡོད་ཅིང་། ཁོང་གཉིས་ལ་ལོ་10བར་གྱི་ཁྲིམས་ཆད་གཏོང་སྲིད་པ་བརྗོད་འདུག་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པ་ནས་ཉེས་འཛུགས་འདིས་གཏམ་བརྗོད་རང་དབང་དང་ཞི་བའི་འདུ་འཛོམས་ཀྱི་རང་དབང་ལ་བརྩི་མེད་རྡོག་རོལ་བཏང་ཡོད་པ་བརྗོད་ནས། ཉེས་འཛུགས་བྱས་པ་དེ་ཕྱིར་འཐེན་དགོས་པའི་འབོད་སྐུལ་བྱས་འདུག། བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ནས་ཉིན་ཞག་49འཁོར་བའི་སྐབས་འདིར། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཟུང་འབྲེལ་གྱིས་གཞུང་འབྲེལ་མཆོད་འབུལ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ཞག་49འཁོར་བའི་ཉིན་མོ་དང་བསྟུན་བྱས། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་གྱི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། ད་ག་ནང་བཞིན་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ལ་ངོ་རྒོལ་མཚོན་ཕྱིར། བཀའ་སྤྱི་གཉིས་ཐུན་མོང་གི་གོ་སྒྲིག་འོག་ལ་ཡང་སྔ་དྲོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་དང་། དེའི་རྗེས་ལ་ཡང་རྡ་ཤོད་ཉེན་རྟོག་པའི་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། ཁྲིམས་ཡིག་དེའི་དམིགས་ཡུལ་རྣམས་དུས་ཡུན་ངེས་ཅན་ནང་མཇུག་འབྲས་ཇི་ལྟར་ཐོན་མིན་ནི། ད་བོད་ནང་ཡོད་མཁན་ཚོས་བོད་མི་ཚོས་གདོང་ལེན་ག་འདྲ་བྱེད་ཐུབ་ཀྱི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་གདོང་ལེན་ག་འདྲ་བྱེད་ཐུབ་ཀྱི་རེད། དེའི་ཐོག་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་ང་ཚོར་བདེན་པའི་དཔུང་རོགས་ཅི་ཙམ་བྱེད་ཐུབ་མིན་ལ་རག་ལས་ཡོད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་དམ་པས་རང་ལུས་མེར་སྲེག་གིས་བློས་གཏོང་གནང་བ་འདི་ཡིས་མཉམ་འབྲེལ་རྒྱལ་ཚོགས་དང་སྲིད་གཞུང་ཁག་མི་མང་བཅས་འཛམ་གླིང་ཡོངས་ལ་བོད་ཀྱི་དཀའ་སྡུག་རྣམས་གསལ་སྟོན་བྱས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་ལ་གདོང་ལེན་དང་ངོ་རྒོལ་གྱིས་བོད་ཀྱི་ལོ་རྒྱུས་ནང་བོད་མིའི་བདེན་དོན་འཐབ་རྩོད་ཀྱི་ལེའུ་གསར་པ་ཞིག་ཆགས་ཡོད། ཐེངས་འདིའི་བཞུགས་སྒར་དུ་གནང་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་ཐོག་ལ་ཡང་བོད་མི་སྟོང་ཕྲག་ཁ་ཤས་ཀྱིས་མཉམ་ཞུགས་གནང་སོང་། གཞན་ཡང་ཐེངས་འདིར་བོད་མི་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་གནང་ནས་ཞག་49འཁོར་བའི་ཉིན་མོ་དང་བསྟུན་བྱས་འཛམ་གླིང་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་ལས་འགུལ་སྣ་མང་ཅིག་སྤེལ་གྱི་ཡོད་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་བརྒྱད་ལགས་ཀྱིས། ཐེངས་འདིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་མི་བློ་དགའ་རང་བཙན་ལགས་ཀྱིས་49མ་ཟིན་བར་དུ་གནང་བའི་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འདི་མུ་མཐུད་ནས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་གང་ཞིག་དེ་ལ་ཡ་བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སའི་ས་ཚིགས་དེ་ཡིན་པར་སོང་ཙང་དེ་ལ་ཡ་མུ་མཐུད་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་སྤེལ་རྒྱུ་ཡིན་པ་གསུངས་ཀྱི་འདུག། གཞན་ཡང་ཐེངས་འདིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ས་གནས་གཞོན་ལྷན་གྱི་དྲུང་ཆེ་ཚེ་རིང་མཐར་ཕྱིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ཡ་ཁེར་རྐྱང་གི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་། བློ་དགའ་རང་བཙན་ལགས་ཀྱིས་རང་སྲེག་གནང་ཡུལ་གྱི་ས་ཆ་དེ་མཆོད་མེ་དང་མེ་ཏོག་གི་ར་བ་བཟོས་པའི་རྗེས་དྲན་ས་ཁུལ་དེ་ནིའུ་ཡོག་གྲོང་ཁྱེར་གྱི་བཀོད་སྒྲིག་ལྟར་གཞི་ཁྱོན་ཆུང་རུ་བཏང་ཡོད་པ་ཡིན་ནའི་ལས། བོད་དོན་ལས་འགུལ་འདི་མཚམས་མ་ཆད་པར་མུ་མཐུད་ས་གནས་ཁག་ནང་ལོགས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་བཞིན་འདུག། ང་ཚོ་བློག་གཅིག་གང་ཚ་མེ་ཏོག་ལྡུམ་ར་གསར་པ་དཔེ་འདུག་ཡོད་རེད། ད་འདི་ཏོག་ཙམ་ཆུང་རུ་བཏང་བྱས་ནས་ཨ་ནི་ད་ག་རང་བློ་དགའ་རང་བཙན་མེ་མཆོད་ཕུལ་ས་དང་སྐུ་པར་གཅིག་དང་རྒྱལ་དར་གཅིག་བྱས་ནས་འདུག་སེ་རང་བསྡད་ཀྱི་ཡོད་རེད། འདི་ཚ་ད་ལྟ་ང་ཚོ་བློག་གཅིག་གང་ཚ་ལྡུམ་ར་རང་ཆགས་བསྡད་ཡོད་རེད། འདི་བཞག་ཆོག་གི་མི་འདུག། ཡང་རྗེས་དྲན་འདི་མུ་མཐུད་གནས་ཐབས་ཀྱི་ཆེད་ལ་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་སོགས་ལ་ཞུ་གཏུག་གནང་བཞིན་ཡོད་པ་དང་། ཨ་ནི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་པའི་ཁོངས་ལ་ཆ་བཞག་པ་ཡིན་ན། ཚེས་པ་20ཉིན་ཀ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤེལ་བའི་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་ཡིན་ནའི་དབུ་འཛུགས་གནང་བཞག། བོད་དོན་ལས་འགུལ་འདི་ཨ་རིའི་ནང་ལོགས་ལ་གཅིག་པུ་མ་ཡིན་པར་ད་དུང་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་མཚོན་པ་ཡིན་ནའི་ལས་གྲོས་ཚོགས་ཀྱི་མདུན་ལ་བློ་དགའ་རང་བཙན་ལགས་དམ་པ་དེ་རྗེས་དྲན་དང་གྲོས་ཚོགས་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་དེ་ངོས་ལེན་མེད་པའི་འབོད་སྐུལ་གྱི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གནང་བཞག་ལ། རྒྱལ་མཚམས་བརྒལ་བའི་དྲག་གནོན་འདིའི་ཐོག་ནས་ཡང་ སྲུང་སྐྱོབ་དགོས་ཀྱི་ཡོད་པའི་དགོས་འདུན་བཏོན་གནང་ཤག་ཨོ་སི་ཀྲོ་ལི་ཡའི་སྲིད་བློན་དང་ཨ་ནི་ཕྱི་སྲིད་བློན་ཆེན་མཉམ་འབྲེལ་རྒྱལ་ཚོགས་ལ་ཚོགས་འདུར་ཕེབས་པའི་སྐབས་ལ་ཡིན་ནའི་བོད་དོན་གླེང་གནང་རྒྱུའི་འབོད་སྐུལ་ཞུས་གནང་ཤག་ལ། གྲོས་ཚོགས་ཀྱི་འཐུས་མིས་རྒྱབ་སྐྱོར་གནང་ཤག་ཡང་ཨ་མི་རི་ཀའི་ཕོར་ལན་ས་གནས་གཞོན་ནུའི་གོ་སྒྲིག་འོག་ལ་བོད་མི་11གིས་ཞི་བའི་གོམ་བགྲོད་གནང་རྗེས་གྲོས་ཚོགས་འཐུས་མིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་དེ་ཨ་ནི་ཕྱིར་འཐེན་དགོས་པའི་སྐོར་དང་། ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་དང་འབྲེལ་བ་ཡོད་པའི་ཁྲིམས་འཆར་གཉིས་ལ་རྒྱབ་སྐྱོར་རེད། བོད་མིའི་སྐད་ཡིག་དང་རིག་གཞུང་ཆོས་དད་དང་ངོ་བོ་སྲུང་སྐྱོབ་ཀྱི་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་གནང་ཤག་ལ། ལས་འགུལ་མཇུག་སྒྲིལ་གནང་པའི་སྐབས་དེ་ཡིན་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཇེཕ་མེག་ལི་ཡི་སྐུ་ཚབ་ནས་ཨ་ནི་ཆེད་ཕེབས་ཀྱིས་སྣེ་ལེན་གནང་ཤག་དེ་མིན་ཡང་གྲོས་ཚོགས་གོང་འོག་གི་འཐུས་མི་ཚོ་བོད་དང་འབྲེལ་བའི་ཁྲིམས་འཆར་ལ་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་གནང་ཤག་རྒྱ་གར་ལྷོ་ཕྱོགས་སུ་བོད་པའི་གཞོན་སྐྱེས་ཚོས་བློ་དགའ་ལགས་དམ་པར་རྗེས་དྲན་དང་མཆོད་འབུལ་གནང་ཡོད་པའི་གནས་ཚུལ་འདི་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་རྣམས་ཀྱི་གོ་སྒྲིག་འོག་ལ་ཡ་སློབ་གྲྭ་དེའི་དགེ་ལས་སློབ་ཕྲུག་ཚང་འཛོམས་ཀྱི་ཐོག་ལ་ཡ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་ཉིན་མོ་དེ་བསྔོ་སྨོན་མཆོད་འབུལ་གནང་བ་དང་སྦྲགས་བྱས་མར་མེ་སྨོན་ལམ་གསུང་འདོན་གནང་བའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། གང་ལྟར་དཔའ་བོ་བློ་དགའ་རང་བཙན་གྱིས་གསུངས་པ་ནང་བཞིན་ང་རང་ཚོ་བོད་མི་ཆ་ཚང་ཞིག་ང་ཚོ་གི་གཅིག་སྒྲིལ་ཐོག་ནས་ཨ་ནི་ང་ཚོ་གི་ད་བོད་རྒྱལ་ཁབ་དང་འདི་གི་རྩ་དོན་དང་ང་ཚོ་གི་ལས་འཆར་གང་ཐུབ་ཐུབ་འགྲོ་ཡ་ཆེད། དེ་མིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་ཀོ་ལེ་གྷལ་དང་མོན་གྷོ། དེ་བཞིན་སྦེང་ལོར་སོགས་རྒྱ་གར་ལྷོ་ཕྱོགས་ཁུལ་དུ་གནས་བཞུགས་བོད་མི་སེར་སྐྱ་མི་མང་རྣམས་ནས་འདི་ཚེས་19དང་20གང་རུང་ལ་ས་གནས་སོ་སོའི་གནས་བབ་ལ་གཞིགས་ཏེ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་བསྔོ་སྨོན་མཆོད་འབུལ་གནང་བ་དང་ཆབས་ཅིག་བློ་དགའ་རང་བཙན་ལགས་ཀྱིས་གཙོས་པའི་བོད་དོན་ཆེད་རང་སྲོག་བློས་བཏང་གནང་མཁན་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་བཀྲ་ཤིས་པ་དང་། དེ་བཞིན་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེར་ངོས་ལེན་མེད་པར་ངོ་རྒོལ་ཞུ་ཆེད། ཞི་བའི་གོམ་བགྲོད་དང་མར་མེ་སྨོན་ལམ་གསུང་འདོན་གནང་བ་སོགས་ཀྱི་སྒོ་ནས་བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་དུས་ཚིགས་སྲུང་བརྩི་ཞུས་པ་དང་ཆབས་ཅིག་བོད་དོན་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་རེད། དེ་བཞིན་གོང་ཞུས་བོད་དོན་དང་འབྲེལ་ནས་རྒྱ་གར་ལྷོ་ཕྱོགས་ཨུ་ཊི་ནས་སྦེང་ལོར་བར་བོད་མི་ལྔ་ཡིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་ཧུན་སུར་གཞིས་ཁོངས་བར་བོད་མི་ལྔ་ཡིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་ཁག་ཕྱི་ཚེས་20དང་19བཅས་ཀྱི་ནང་མཇུག་སྒྲིལ་གནང་ཡོད་པ་རེད། ཡང་སྤྱི་ཟླ་8པའི་ཚེས་20ཉིན་རྒྱ་གར་གྱི་ཀལ་ཀ་ཏ་གྲོང་ཁྱེར་དུ་རྒྱ་ནག་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་ཀྱི་མདུན། ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྔམ་སྟོན་ཁྲོམ་སྐོར་གནང་སྟེ་བློ་དགའ་རང་བཙན་ལགས་ཀྱི་རེ་འབོད་བསྐྱར་དུ་ནན་བརྗོད་གནང་ཡོད་པ་སོགས་ཀྱི་གནས་ཚུལ་འདི་པ་སངས་ཚེ་རིང་ལགས་སྙན་སྒྲོན་གནང་གི་རེད། བོད་དོན་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་བོད་མི་བློ་དགའ་རང་བཙན་དམ་པ་ཁོང་གི་ཞག་49འི་ཉིན་མོ་དང་སྟབས་བསྟུན། སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་ནུབ་བྷང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏར་རྒྱ་ནག་གཞུང་ཚབ་ཡན་ལག་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ད་རེས་ཀྱི་ལས་འགུལ་ནང་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཁག་15དང་ཨོ་རི་ས་བཅས་ནས་བོད་མི་ལས་འགུལ་བ་མི་གྲངས་600ལྷག་དང་ས་གནས་ཀྱི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་སེར་སྨད་དགེ་བཤེས་ལྷ་རམས་པ་ཡང་སྟེང་རིན་པོ་ཆེ་མཆོག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་དུ་ཁྲི་འདོན་གནང་ཡོད་པའི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་དྲུང་ཆེ་སེར་སྨད་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ལ་དཔལ་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཕྱག་རྟགས་བསྩལ་དོན་བཞིན། ཟླ་བ་8པའི་ཚེས་18ཉིན་ལ་ཡར་ར་ཆེན་གཉིས་པའི་གཙུག་ལག་ཁང་དུ་ཁྲི་འདོན་མཛད་སྒོ་གནང་སོང་། ཆོས་རྒྱལ་སྨོན་ལམ་རྒྱག་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་གཙོ་བོ་རེད། སྔར་ལས་ལྷག་པ་འགྲུབ་ཐུབ་ཡ་དང་། གང་ལྟར་བླ་མ་དབུ་མཛད་བྱས་ནས་ངས་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་གལ་ཡོད་མ་རེད། བསྟན་པ་གཅིག་གི་ཆེད་དུ། ད་འགྲོ་བ་གཅིག་གི་ཆེད་དུ། བོད་བསྟན་སྲིད་གཅིག་གི་ཆེད་དུ། རྒྱུད་པ་གྲྭ་ཚང་གི་ཆེད་དུ། ཨ་ནི་རི་བོ་དགེ་ལུགས་པའི་བསྟན་པའི་ཆེད་དུ་ག་རེ་འདྲ་བྱེད་དགོས་ཀྱི་རེད། དེའི་ཆེད་དུ་ད་ང་ཚོས་ག་རེ་འདྲ་བྱེད་དགོས་ཀྱི་འདུག་ཟེར་འདུག་ཟེར་བསམ་བློ་གཏོང་ཡ་མ་གཏོགས། ང་འདོད་པ་འདི་ཡོད་ཟེར་གྱི་ནས་འདུག་ཟེར་གྱི་ནས་འགྲོ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་འདྲ་བོ་ཞིག་བསམ་བློ་བཏང་དུས། ཁྲིམས་ཀྱི་སྐོར་དེ་ཆ་ཚང་ད་རིན་པོ་ཆེ་གི་བླ་མ་དབུ་མཛད་ཀྱི་བཅའ་ཡིག་ཆེན་མོ་ཟེར། ང་ཚོ་གྲྭ་ཚང་གི་ད་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱིས་ཕྱག་བཏབ་པ་ནས་བཟུང་སྟེ་གྲྭ་ཚང་འདི་གི་ད་འགྲོ་སྟངས་ཅིག་ཡོད་རེད་བ་ལ། བཅའ་ཡིག་ཆེན་མོ་ཟེར། འོ་འདི་གི་བདག་པོ་ཆགས་བསྡད་རེད། ད་རིང་ནས་ཟིན་པ་ཅིག་རིན་པོ་ཆེ་འདི་གི་བདག་པོ་ཆགས་བསྡད་རེད། བཅའ་ཡིག་ཆེན་མོའི་བདག་པོ། ཡང་སྟེང་རིན་པོ་ཆེ་མཆོག་གིས་དཔལ་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཐུགས་འགན་བཞེས་པ་དང་མཉམ་དུ་མུ་མཐུད་དགའ་ལྡན་ཕོ་བྲང་གི་དྲུང་ཆེའི་ཐུགས་འགན་བཞེས་རྒྱུ་ཡིན་པ་རེད་འདུག། ལ་དྭགས་སུ་ཕྱི་རྒྱལ་མི་སྣ་ཁག་༸གོང་ས་མཆོག་མཇལ་ཁར་བཅར་མཁན་མང་པོ་ཡོད་པ་དང་། མཇལ་ཁ་ཞུས་རྗེས་སེམས་འགུལ་ཐེབས་པ་སོགས་ཀྱི་ཚོར་སྣང་འདྲ་མིན་འབྱུང་བཞིན་ཡོད་པས། ཞིབ་ཕྲའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་མཇལ་ཁ་ཞུ་ཡས་དེ། བོད་པ་རེད། ལ་དྭགས་པ་རེད། ཧི་མ་ལ་ཡའི་མི་རིགས་དང་ནང་པའི་མི་རིགས་ཡོད་དོ་ཅོག་ལ་སོ་སོའི་མི་ཚེ་ནང་བྱིན་རླབས་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ལ་དྭགས་སུ་བཞུགས་རིང་སྐབས་ལ་ཡང་དམིགས་བསལ་དུ་ཕྱི་རྒྱལ་བ་མང་པོ་ཞིག་ནང་པའི་མི་རིགས་མིན་ན་ཡང་ཁོང་མང་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་མཇལ་ཁ་ཞུ་བར་ལ་དྭགས་གཙོས་པའི་རྒྱ་གར་རང་ལ་ཐེངས་དང་པོ་ཕེབས་མཁན་མང་པོ་ཞིག་འདུག། ཡང་དེའི་ནང་ནས་དམིགས་བསལ་དུ་དེ་སྔོན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ན་ཡང་ད་དུང་ཡང་ཁོང་ ཚོས་བསྐྱར་ནས་བསྐྱར་དུ་བྱེད་སྐབས་སོ་སོའི་མི་ཚེ་ནང་ལ་ཚོར་དམིགས་བསལ་ཞིག་བྱུང་གི་ཡོད་པ་གསུང་གིན་འདུག། More than ལོ་40་ལྷག་གི་རིང་ལ་ངས་བོད་པ་ལ་རོགས་པ་བྱེད་རྒྱུ་བྱུང་སོང་། ཅི་བྱས་ནས་ཟེར་ན་བོད་པའི་རིག་གཞུང་དེ་དམིགས་བསལ་ཞེ་པོ་ཞིག་ཡོད་པ་དང་གཙོ་བོ་རྒྱལ་བ་རིན་པོ་ཆེ་མཆོག་ཆགས་ཀྱི་འདུག། དེ་རིང་རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་པར་དམིགས་བསལ་ཞེ་པོ་བྱུང་སོང་ལ་ང་རང་ལ་ཡང་སེམས་ཚོར་ཤུགས་ཆེན་པོ་ཞིག་བྱུང་སོང་། ངས་ཕར་ལ་རོགས་པ་ག་ཚོད་བྱས་པ་ལས་བོད་པ་དང་རྒྱལ་བ་རིན་པོ་ཆེ་མཆོག་ནས་ཚུར་ལ་མང་བ་ཐོབ་པ་ཚོར་གྱི་འདུག། It was very emotional too. ང་རང་རི་ལ་འཛེག་མཁན་ཞིག་ཡིན་པ་དང་ད་བར་རི་མང་པོ་འཛེགས་པའི་ཁྲོད་ཐོག་མ་བོད་ཕྱོགས་ནས་ཇོ་མོ་གླང་མར་འཛེགས་པ་ཡིན། དེ་དུས་ང་རང་སེམས་ནང་བོད་དང་བོད་མི་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་དམིགས་བསལ་ཞིག་སླེབས་སོང་། ད་ལན་ང་ཚོ་མི་19་མཉམ་དུ་ཧི་མ་ལ་ཡའི་ལྗོངས་སུ་སྤྱི་ཚོགས་ཞབས་ཞུ་ལས་གཞི་བྱེད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་མདུན་དུ་སྙན་སེང་ཞུ་བར་ཡོང་བ་ཡིན། ཅེཀ་དང་བོད་མི་གཉིས་ཀྱི་བར་ལ་འབྲེལ་བ་བཟང་པོ་ཞིག་ཡོད་པ་དང་དེར་ང་རང་དགའ་པོ་འདུག། ང་ཚོའི་སྔོན་མ་དང་ད་ལྟའི་སྲིད་འཛིན་གཉིས་ཀས་བོད་པ་དང་འབྲེལ་བ་ཡག་པོ་སྤེལ་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་དུས་འཛམ་གླིང་ནང་མི་གཟི་བརྗིད་ཆེ་ཤོས་དེ་མཐོང་གི་འདུག། ཡང་དེ་རིང་མཇལ་རྒྱུ་བྱུང་བར་ངའི་སེམས་ནང་སེམས་ཤུགས་དང་དད་པ་དམིགས་བསལ་ཞིག་རྒྱུན་རིང་པོ་ཞེ་པོ་ཞིག་ལུས་ས་རེད། ཡང་གཟའ་ཉི་མ་ཕུད་པའི་ཉིན་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ལ་མཇལ་ཁ་བསྩལ་ཏེ་མཛད་འཕྲིན་བསྐྱངས་བཞིན་ཡོད་པ་རེད་འདུག། འབྲས་སྤུངས་ཁྲི་ཟུར་རྗེ་བཙུན་དཀོན་མཆོག་དཔག་བསམ་མཆོག་སྤྱི་ཟླ་8་པའི་ཚེས་8་ཉིན་དགོངས་པ་རྫོགས་ཏེ་ཉིན་གྲངས་དགུའི་རིང་ཐུགས་དམ་བཞུགས་ཡོད་པའི་གནས་ཚུལ་འདི་པད་མ་དངོས་གྲུབ་ལགས་སྙན་སྒྲོན་གནང་གི་རེད། དགུང་གྲངས་98་ལ་ཕེབས་པ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་གྱི་ནང་བཞུགས་པ་འབྲས་སྤུངས་ཁྲི་ཟུར་རྗེ་བཙུན་དཀོན་མཆོག་དཔག་བསམ་དཔལ་བཟང་པོ་མཆོག་སྙུང་གཞི་དམིགས་བསལ་མེད་པར་དགུང་ན་བགྲེས་པའི་རྐྱེན་གྱིས་གཟིམ་ཤག་ཏུ་ཕྱི་ཟླ་8་པའི་ཚེས་8་ཉིན་གྱི་དགོང་དྲོ་དགོངས་པ་རྫོགས་ཏེ་འདི་ཚེས་17་ཉིན་ཐུགས་དམ་གྲོལ་ཞིང་ཕྱི་ཚེས་18་ཉིན་སྐུ་གདུང་ཞུགས་འབུལ་གནང་གི་ཡོད་པ་རེད་འདུག། རིན་པོ་ཆེ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་བླ་ཆེན་རྣམ་པར་དད་གུས་ཞུ་མཁན་ཞིག་དང་གོང་ས་མཆོག་གི་བཀའ་དགོངས་གང་ཐུབ་སྒྲུབ་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་འདུག། འབྲས་སྤུངས་ཁྲི་ཟུར་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་ནི་ཕྱི་ལོ་1928་ལོར་བོད་ཤར་རྒྱུད་སྨར་ཁམས་ཡུལ་དུ་སྐུ་འཁྲུངས་ཤིང་སྐུ་གཞོན་ནུའི་དུས་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཆོས་ཞུགས་ཀྱིས་ཚོགས་ཁང་བླ་མ་འཇམ་དཔལ་འཕྲིན་ལས་ཡོན་ཏན་རྒྱ་མཚོས་དབུས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ་ཡི་གེ་ཆེན་མོ་དང་བསྡུས་གཞུང་ནས་བཟུང་གཞུང་ཆེན་ཁག་ལ་རིམ་པས་གསན་བསམ་སློབ་གཉེར་མཛད་ཡོད་པ་དང་། བོད་ནང་དུས་འགྱུར་བྱུང་རྗེས་བཙན་བྱོལ་དུ་ཕེབས་ཏེ་རྒྱ་གར་ནང་མུ་མཐུད་སློབ་གཉེར་འཕྲོ་སྐྱོང་མཛད་ཅིང་། ཕྱི་ལོ་1975་ལོར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་བའི་རྗེས་མདོ་སྔགས་ཀྱི་ལམ་རིམ་དང་རྒྱུད་སྡེ་རྒྱ་མཚོའི་དབང་ལུང་དུ་མས་ནོས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་བོད་པའི་སློབ་གྲྭ་འདྲ་མིན་ཁག་གི་ནང་ལོ་ངོ་21་རིང་ཆོས་དགེ་དང་སློབ་སྤྱིའི་ལས་ཚོགས་གནང་མྱོང་ཡོད་པ་རེད་འདུག། ཕྱི་ལོ་1995་ནས་99་ལོའི་བར་ལོ་བཞིའི་རིང་རིན་པོ་ཆེ་མཆོག་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་པོའི་མཛད་འགན་བཞེས་རིང་བློ་གསལ་གླིང་གྲྭ་ཚང་གི་ཤེས་ཡོན་ཐོག་ཐུགས་ཁུར་བཞེས་གནང་ཡོད་པ་མ་ཟད། སྐབས་དེར་གྲྭ་ཚང་གི་སློབ་གྲྭ་འཛིན་གྲྭ་ལྔ་པའི་བར་ཡོད་པ་དེ་བཞིན་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ངོས་འཛིན་ཐུབ་ཡོད་པ་དང་། དེ་རྗེས་བློ་གསལ་གླིང་གྲྭ་ཚང་དང་ཨི་མོ་རི་གཙུག་ལག་སློབ་ཁང་བར་ཤེས་ཡོན་བརྗེ་ལེན་གྱི་གན་རྒྱ་བཞག་པ་སོགས་ཀྱི་མཛད་རྗེས་འཇོག་གནང་ཡོད་པ་རེད་འདུག། ཕྱི་ལོ་2021་ལོར་རིན་པོ་ཆེ་མཆོག་ལ་འབྲས་སྤུངས་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་པ་རིན་པོ་ཆེ་མཆོག་དང་གྲྭ་ཚང་ཤར་ནུབ་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དབུས་པའི་བླ་སྤྱི་ལྷན་རྒྱས་ནས་ཡང་ཡང་རེ་སྐུལ་ཞུས་པ་ལ་བརྟེན་ནས་འབྲས་སྤུངས་ཁྲི་པའི་མཛད་འགན་ལོ་བཞིའི་རིང་བཞེས་གནང་ཡོད་པ་རེད་འདུག། རྒྱ་གར་ལ་རང་བཙན་ཐོབ་ཚུལ་དེ་བོད་ལ་རེ་བ་བཅང་སའི་གཞིར་གྱུར་ཡོད་སྲིད་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོད་པ་དང་། བཙན་བྱོལ་བོད་མི་ཁག་ཅིག་གིས་རྒྱ་གར་ནི་བོད་དོན་འཐབ་རྩོད་ཙམ་མ་ཟད་བོད་མི་སྒེར་གྱི་མི་ཚེ་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་འགྲེལ་བརྗོད་གནང་ཡོད་པ་སོགས་ཀྱི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་སྙན་སྒྲོན་གནང་གི་རེད། ཨ་ནི་ང་ཚོ་ད་ལྟ་ད་རྒྱ་ནག་དམར་པོའི་གི་གཞུང་གི་འོག་ལ་ཡང་ཨ་ནི་ཞེ་པོ་ཅིག་མྱངས་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡང་རང་བཙན་ཐོབ་པ་འདི་ང་ཚོའི་གི་རེ་བ་བཅང་ས་འདྲ་པོ་ཅིག་མ་འོངས་པ་ལ་ང་ཚོའི་དེ་འདྲའི་གནས་སྟངས་ཅིག་ཡོང་ཐུབ་ཡ་གི་ཨ་ནི་རེ་བ་བཅང་སའི་གི་གཞི་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་ལོ་ངོ་80་འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བོད་མིའི་སྒྲིག་འཛུགས་ཀྱིས་ཚོགས་སོང་བ་དང་། བོད་མི་ཁག་ཅིག་གིས་རྒྱ་གར་གཞུང་ནི་བོད་པའི་རྩ་དོན་ཙམ་མ་ཟད། བོད་མི་སྒེར་གྱི་མི་ཚེ་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། སྐྱབས་བཅོལ་གྱི་ང་ཚོ་སྡོད་ས་དེ་ད་བོད་པའི་གི་གཞིས་ཆགས་དང་ཨ་ནི་བོད་པའི་གི་ད་ལྟ་སྒྲིག་འཛུགས་འདྲ་བོ་དང་དེ་འདྲས་ལོགས་སུ་བཙུགས་ཐུབ་མེད་ན་ང་ཚོ་བོད་པ་དེ་གས་ཚང་མ་སྲན་མ་འཐོར་བ་ནང་བཞིན་རེད་བ། ཨ་ནི་ཁ་དྲོ་བྱས་སོ་སོའི་གི་སྐད་དང་རིག་གཞུང་དང་ད་ཆས་གོས་དང་གོམས་གཤིས་དང་ག་རེ་ཡིན་པ་ནས་དེ་གས་ཚང་མ་ཨ་ནི་ཉམས་ཆག་སུ་འགྲོ་བའི་གི་དེ་ཉེན་ཁ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་ངོས་ནས་བཀའ་དྲིན་བསམ་ཤེས་བཀའ་དྲིན་དྲན་གསོ་བྱས་པའི་ཐོག་ནས་ནི་དེ་རིང་འདི་འཚམས་འདྲི་ཞུ་འདོད་བྱུང་། ཡང་ལ་དྭགས་སུ་ཡོད་པའི་བོད་པའི་མི་རབས་གསུམ་གྱིས་མཉམ་དུ་བོད་སྐད་ཡིག་དང་རིག་གཞུང་གི་ཆེད་དུ་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་འདི་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཉིད་བོད་བསྟན་པ་ཆབ་སྲིད་ཀྱི་རྩ་བ་ངོ་མར་ཐུག་གི་ཡོད་པ་དེ། གཅེས་སྲུང་དང་མི་ཉམས་རྒྱུན་འཛིན་བྱེད་པའི་སྐུལ་མར་ཕྱི་ཟླ་7་པའི་ཚེས་15་ནས་འགོ་འཛུགས་ཀྱིས་ད་རིང་ཡིན་ན་ཟླ་བ་གཅིག་ཆགས་ཀྱི་འདུག། སྐལ་བཟང་མཐར་ཕྱིན་ལགས་ནས་རྡ་རམ་ས་ལ་ནས་ལ་དྭགས་བར་དུ་གོམ་བགྲོད་གནང་བའི་ནང་ད་ལན་ལ་དྭགས་རྒྱལ་ས་གླེ་ཕྱོགས་ལ་ཕེབས་པའི་ཕེབས་ལམ་དུ་དམིགས་བསལ་དུ་ད་རིང་བོད་པ་དང་ལ་དྭགས་པ་མང་པོ་ཞིག་གིས་ཁོང་དང་མཉམ་དུ་ལ་མཉམ་ཞུགས་གནང་བའི་ནང་དམིགས་བསལ་དུ་བོད་པ་ཨ་མ་བུ་མོ་ཚ་མོ་བཅས་མི་རབས་གསུམ་ གིས་འདིའི་ནང་ལ་གོམ་བགྲོད་ནང་མཉམ་ཞུགས་གནང་སོང་། ད་ད་ལྟ་མི་རབས་གསུམ་ལ་འདུག་ཟེར་ནི་སོ་སོ་སོ་ཏིས་ཤིག་སྤོབས་པ་སྐྱེ་ཡ་བརྗོད་རྒྱུ་ར། ད་ང་ཚོ་མི་རབས་གསུམ་གྱི་ནང་ལོགས་ལ་བྱེ་མ་མོ་ད་ལྟ་ད་འགོ་ཚུགས་མ་རེད་དེ། ཡིན་ན་ཡང་ད་ཆེན་པོ་ཆགས་སོང་ན་ང་སྔོན་མ་ང་རྨོ་མོ་དང་ཨ་མ་མཉམ་དུ་ལ་འདི་ཅིག་བྱེད་རེད་ལབ་ཡ་བརྗོད་རྒྱུ། འདི་དཔེ་མི་སྲིད་ཀྱི་ཁ་ལོ་ང་ཚོ་མ་འོངས་པ་གི་ང་རང་ཚོ་གི་ད་ཁོང་ཚོ་འགྲོ་ཤི་ན་འདི་ད་མི་རབས་གསར་བ་ཅིག་ཆགས་པ་ར། ཨ་ནི་མི་རབས་གསར་བ་འདི་ལ་ད་ལན་གསལ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་བསམ་གི་འདྲ་གི་བསམ་བློ་ནང་ལ་ཚོར་བ་ཤུགས་ཆེན་པོ་འདྲ་བོ་ཞིག་སླེབས། སྐད་ཡིག་གལ་ཆེན་པོ་ཡིན་པ་དང་། ད་ལན་གྱི་ལས་འགུལ་དེ་ཡང་སྐད་ཡིག་ཐོག་ནས་སྤེལ་བ་ཡིན་ན་དེ་གནད་ལ་འཁེལ་བ་ཆགས་ཀྱི་ཡོད་པ། དེ་རྒྱ་ནག་གཞུང་ལ་ཡིན་ན་དེ་གི་ངོ་རྒོལ་ཆགས་ཀྱི་ཡོད་པ། བོད་མི་རང་གི་རྩ་དོན་ཡང་དེ་ཆགས་ཀྱི་ཡོད་པ། ཡང་སྐལ་བཟང་མཐར་ཕྱིན་ལགས་དང་གོམ་བགྲོད་པ་ཀུན་ལ་ད་ལན་ལ་དྭགས་སུ་ཁོང་ཚང་མ་གོམ་བགྲོད་གནང་བཞིན་པའི་སྐབས་ལ་བོད་པ་རེད། ལ་དྭགས་པ་ཡུལ་པ་མང་པོ་ཞིག་གིས་ཕེབས་བསུ་སྣེ་ལེན་ཞུ་ཡས་རེད། ལམ་བར་དུ་གསོལ་ཇ་དང་ཞལ་ལག་ཕུལ་མཁན་ཡང་མང་པོ་འདུག། ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་གསན་པར་ཐུགས་རྗེ་ཆེ།